ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ནས་བརྙན་ཐུང་བཟོས་ར་མ་སོང་། དང་པོ་འགྲོ་ཡིན་ན་དཔེ་ཕྱི་པོ་ཆགས་སོང་། ཨ་ནི་ང་ཚོ་སི་ལི་གུ་རི་ལ་ཨ་ནི་སླེབས་བྱས། ཨ་ནི་ད་རིང་ཉོ་ཆ་འགྲོ་རྒྱག་བྱས། ད་ད་རིང་31st་December ར། ཨ་ནི་བརྙན་ཐུང་འདི་ཨ་ནི་2024ལི་རེད་བཟོས། འདི་ད་རིང་2023ལ་བཟོས་རེད། ཨ་ནི་ཁ་ལོ་རེད། སང་ཉིན་ཅིག་མཉམ་སྟོན་ཡིན། New Year དང་མཉམ་དུ་ར། ཨ་ནི་Happy New Year ཚང་མ་ལོ། ད་ང་ཚོ་དེ་ལྡི་ལི་ལ་འགྲོ་གི་རེད། བཀྲ་ཤིས་བདེ་ལེགས། ལྡི་ལི་ལ་འགྲོ་གི་རེད་པཱ་ལགས། ཨ་དེ་ད་ང་ཚོ་དང་ཤོས་བཏང་ཡ་རེད་པཱ་ལགས་ཀྱི་ཝིལ་ཅེར་གྱི་དོན་དག་ལ། ལགས་སོ། དོང་ས་ཡིན་སབ་སི་ཀ་རབ་བྱེད་ཚང་མ་ཅི་འདི་ནང་ཉན་ཏེ་འོ་ད་གནམ་གྲུ་ད་ཆུ་ཚོད་ཧ་ཚོད་གཅིག་ཌི་ལེ་འགྲོ་གི་རེད་ཤི་ར། དེ་མདང་དགོང་གནམ་གྲུ་ཕེབས་རྒྱུ་དེ་ཚོ་ཆུ་ཚོད་2འགྲོ་ཌི་ལེ་ཡིན་ས་རེད། དེ་འགྲོ་གོ་གཉིས་གསུམ་ཡོད། ད་ད་རིང་གང་ཞིག་ད་སྨོན་ལམ་རྒྱག་ཡིན་སོ། སྨོན་ལམ་ད་འོ་དེ་གི་ད་གང་ཞིག་ད་ལེ་ཡིན་ན། ད་ལྟ་གནམ་གྲུ་སླེབས་ཟེར་ར། ད་ལྟ་རང་སླེབས་གནམ་གྲུ་འོ་དེ་ད། དེ་མི་བབས་དེ་ཤོ་དེ་ད་མི་དེ་ཚོ་བབས་གི་ད་དེ། ཨ་རེ། མིག་ཤེལ་རེ་བེན་མིག་ཤེལ་དེ་ཡོད་སི་ཀྲེཆ་ཆ་དང་ཉལ་ཅི་སྦག་སྦག་ང་དང་སྦག་སྦག་བཏང་དུས་གྱོན་གོ་ར་འོ་དེ་རེད། ཨ་ནི་ཨ་མ་ཅི་ད་ད་ང་བེད་སྤྱོད་བཏང་། དང་པོ་ཡོད་མ་རེད། དེ་དེ་ཡོད་ཅེ་ལ་ད། ཐེབས་དེ་ཐེབས། ཨོ་ད་ང་ཚོ་བཱས་ནང་འགྲོ་མོ་དེ་འདྲ་རང་འགྲོ་རེད་ཤི། ཨ་མ་གར་ཅི་སོ། གནམ་གྲུ་དུས་ཐོག་ལ་ཕུར་ཡ་རེད་སྟོབས་ཤིག་གནམ་གྲུ་ཆུ་ཚོད་1རྗེས་ལུས་ཐེབས་ར། ཆུ་ཚོད་1། ཨོ་ད་དེར་དེ། དེ་ལས་ཆུ་ཚོད་ཨ་ཚོ་འབྱོར། རྒྱལ་བ་ཞུ་རེད། དགུ་བ་ས་MT། བསམ་ཡས་གླིང་ལ་འབྱོར་ར། ཨ་ནི་དེ་ནི། On time. ཆོས་ལུགས་ཀྱི་ལོ་གསར་བ་འདི་MT ལ་བཏང་ཡ་རེད། པཱ་ལགས་རྒྱུ་མ་ཟེར་ར་ནི། ལོ་གསར་བ་ཚང་མ་བཀྲ་ཤིས་བདེ་ལེགས། དེ་འདྲ་སུ་ཐོས། ལོ་གསར་དམིགས་ཡུལ་ག་ཡོད་ལས་ཀྱང་། དམིགས་ཡུལ་ག་མེད། ལའི་མར་སི་ཀྲེ་ཊི། ओ भाई, मारो मुझे, मारो, मारो। ཨོ་ད་དེ་ང་ཚོ་ད་MT མགྲོན་ཁང་ནང་སླེབས་སོང་། ད་ལྷོད་ལྷོད་བྱས་ནས་ཨ་ནི་ད་གིན་ལམ་ཁ་ལ་རླུང་རྟ་བརྒྱུད་ནས་ཊ་ར་ཕིག་མི་འདུག་ད་ར་མོ་ཊ་ཁ་ལག་འཚང་ཁ་ཚ་པོ་མི་འདུག་ཡག་པོ་འདུག་ཨ་ནི་ཁ་ལག་རེད་ལགས་སོ། ཨ་ནི་ད་ཁ་ལག་ཟ་འགྲོ་ཡིན། ད་རིང་མ་དེ་འདུག་ད་ཅང་ཡོད་ཡ་ཡ། ཨ་ནི་དགེ་རྒན་ཚོ་ལ་ད་གྲ་སྒྲིག་བྱེད་ད་འགྲིག་གོ། གྲ་སྒྲིག་བྱེད་གྲ་སྒྲིག་བྱེད། ད་རོལ་དུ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 ་ཁྱ་ཤི་ཁྱ་ཤི། རོལ་དུ་སྐྱིབ་ད་བྱེད་ཤི། A few moments later. ཨོ་ད་དེ་ཟ་ཁང་ལ་ཁ་ལག་ཟ་ལི་རྒྱབ་ལ་གཞས་བཏང་དེ་ཤག་ཀོ་པི་རའིཊ་ཆགས་རེད་ཤག་འོ་ཆི་ནི་ལགས་སོ། མང་པོ་བསྟན་མི་འདུག་ཨོ་ད་ཁ་ལག་སླེབས་རྒྱུ་རེད་ཤག་ངའི་ཁྱོ་ག་དེ། ཁྱོ་ག་རྫིག་པོ་ཨ་མ། ཨོ། མོ་པེ་ད་Happy New Year. Happy New Year. ཁྱེད་ཚོས་Happy New Year ཟེར་ཨོ། སར་པ་རའི་སི་ག་ནས་ཚུགས། Happy New Year once again. ཨ་མ་ང་ཚོ་Happy New Year ལབ་འགྲོ་དེ། ར། Happy New Year. དེ་ཡ་སྐྱ་དེ་ཁྱོད་རང་གཟུགས་པོ་ཆུང་ཆུང་ཡོད་ར་མ་ཡ། ཡ་ཡ་ད་རང་གི་ངའི་གཟུགས་པོ་འདུག་ཟིན་ཨ་ལེ་ལེ། ངའི་གདོང་གླིང་འདུག་ནི། ལི་ད། ཕོན་བ་ནི་ཡ་ཇུ་ད། འདི་བྱས་ནི། ཨ་ལེ་ལེ་ལེ་འོ་རེད་འོ་མཐོང་ཡོང་། ཨ་ད་རིག་པ་དང་ད་ངའི་སྐེ་ལ། ག་རེ། ཨ་ནི་གཞས་མ་གཅིག་ལབ། Happy New Year ཚང་མ་ལོ་ལོ། ད་ལོ་ལོ། ཕྱི་ལུགས་ཀྱི་ལོ་གསར་བ་འདི་ནང་ལོ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཨ་ནི་བསམ་དོན་ལྷུན་གྲུབ་ཡོང་བར་རེ་བ་ཡོད། Yes. ཨ་ནི་རེ་སོ་ལུ་ཤན་ལ་ཅིག་མང་པོ་ཞིག་ད་འོ་འདི་མང་པོ་མ་བཞག་གཅིག་གཉིས་བཤད་ལ་འོ་འདི་འགྲུབ་པ་བྱེད། ཨོ་ཁེ། ཨ་ནི་ང་ཚོ་ད་གིན་ཁ་ལག་ཟ་ནི་ལས་ཨ་ནི་ནང་ཨ་མ་ཨ་མ་མཉམ་སྐད་ཆ་ཞིག་བསྡད་དེ་འབའ། ཨ་ནི་འོ་འདི། ལགས་སོ། ཨོ་ཚང་མ་ལོ་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་2024གི་ཁྱེད་ཚོ་འགོ་འདི་ཟེར་ཏེ་འདི་གི་ཁྱེད་ཚོ་འདི་འདུག་2024གི་ཨ་ནི་ག་རེ་ཉི་མ་དང་པོ་དེ་རེད། ཨ་ནི་ད་རིང་ཉི་མ་དང་པོ་ལ་ཨ་ནི་ངའི་ཁྱེད་ཚོ་གི་ཞོགས་ཀས་ཞོགས་ཀས་དགོན་པ་ལ་འགྲོ་སོང་། ཨ་ནི་པེ་ཤ་དང་པོ་དེ་ཨ་ནི་དགོན་པ་ལ་ལྷ་ལ་ཕུལ་སོང་། འོ་དེ་ལ་ཡི་ཨ་ནི་དེ་ད་ད་ལྟ་New Year ཉི་མ་ལ་ཚོང་འཚང་ཁ་ཡོད་འདུག་ག་ཚོད་ཁྱེད་གཏོང་། ར། ཉི་མ་དང་པོ་དེ་དང་པོ་དེ་ལྷ་ལ་ཕུལ་ཡིན་པ་དགོན་པ་ལ་ཕུལ། འཚང་ཁ་ཡོད་འདུག་ད་ཨ་མ་དེ་ཨ་མ་ཕ་བ་དེ། མཐོང་དེ་ཨ་མ། མཐོང་དེ། ཨོ། མཐོང་དེ་ཡ། ཨོ། ད་ཧི་རོ། ད་ང་ཚོ་ཨ་མ་ང་རང་གཉིས་ལ་བསྡད་ས་རག་སོང་། ཨ་མ་དེ་བསྡད་ཡོད་རེད། ཨ་ ནི། Senior citizen. Senior citizen རེད། ཨ་མ་ senior citizen ཡིན་དུས། ལོ་མང་པོ་ཅིག་ཆགས་ར་ senior citizen། ཨོ་ད་སི་ཊི་ཝོག་སླེབས་ར། སི་ཊི་ཝོག་ལ་འདི་ཟམ་པ་འདི་གསར་པ་རེད་ཤག་འདི་ཟམ་པ་འདི་གསར་པ་རེད་ཤག་ར། སི་ཊི་ཝོག་ལ། ཨ་ལེ་སྔོན་མ་ཡོད་ར་སྟ། ཨ་ལེ་དོ་སྣང་བྱེད་ཡོད་མ་ར། མ་ཟད་ངས་ཀ་ལར་འདི་ཚོ་གང་ཞིག་ལོགས་ཀ་རོ་ཞིག་ཡ། ཨེམ་ཊི་ཟམ་པ་རོ་རེད་ཤག་ཀ་ལར་སྔོན་པོ་རེད་ཤག་ད་དེ། ཨེམ་ཊི་ཟམ་པ་རོ། ཨོ་ད་དེ་ནང་ལོགས་སླེབས། སི་ཊི་ཝོག་ནང་H&M ལ་སླེབས་ཡོད། དེ་ཕུན་ཚོགས། ཧི་རོ་ཧི་རོ་ཧི་རོ། ག་རེ་སྟ་ཁོ། H&M ནས་ཉམས་ཆ་ཞིག་རྒྱག་ཤག་ག་རེ་ག་རེ་ཟེར། Gift envelope. H&M ཞིག་དེ་ར་ཤག་ད། ཡ་དེ་མ་ད་ཤོག་དེ་སྒོར་མོ་1500བྱས་དེ་600ལ་ར། ཨོཕ་ར་སྟ་སོང་། Good, good, good. ག་རེ་དོ་དེ་ཨོར་ཝེཊ་ཡིན་གྱི་རེད་ད་ཕུན་ཚོགས་ད། ཨ་མ་ད་ཏག་ཏག་རེད་ཤག་ག་རེ་དོ་ཨོར་ཝེཊ། ཨ་མ་ལ་མེད་ཕུན་ཚོགས་ལེ། ཨ་མ་56ཀི་ལོ་ཐོན། ཕུན་ཚོགས་སྐྱོལ། ག་ཚོད་དོ་ཀི་ལོ། བདུན་ནས་བདུན་ཨ་ལེ་འོང་རེད། འགྲིག་དེ་ཨ་ལེ་ད་ནི་འགྲིག་འགྲིག་ཡིན་ན། ད་ང་ཚོ་ཨའི་ཕོན་ཏའི་ཏའི་ཨའི་ཕོན་ཏའི་ཏའི་ཏའི་ཐང་ཆད་སོང་། ད་འདི་ཧ་གོ་རྗེས་ལ་རྗེས་བརྙན་ཐུང་འདི་ལ་ཧ་གོ་རེད། རྗེས་བརྙན་ཐུང་འདི་ལ་ཧ་གོ་རེད། ཨའི་ཕོན་ཉོ་འདོད་མི་འདོད་ཧ་གོ་རེད་ར་ཕུན་ཚོགས། ད་འགྲོ་ཅིས། ནིའུ་ཡར་གྱི། ནིའུ་ཡར་གྱི་སོ་སོ་སོ་ལ་ treat. Treat, yeah, self treat. ཨ་ནི་ཇོག་མཉམ་དུ་ཡོད་ཧ་གོ་ད་སང་ཉིན་ next vlog དེ་ལ་ཧ་གོ། Stay tuned. ཨོ། ཨའི་ཕོན་སི་ཊོར་ལ། Swiftie, Swiftie. ཀྱེ་ཡི་ཚོ་རྒྱུ་ཐོ། ཁྱ་ཁྱ། Taylor Swift, Taylor Swift ཞིག་དང་། ཧ་འོ་ཁྱོད་ཀྱེ་ཡི་ཚོ་རྒྱུ་ཐོ། ཨོ་ཕྱི་ལོ་ཀྱེ་ཡི་ཚོ་རྒྱུ་ཐོ། ད་རེས་ཕྱི་ལོགས་སྐད་གོ་གོ་མི་འདུག་ལ་ཟེར་ཡ། ངས་ཅིག་ཉན་འོང་ད། ཨམ་ཆོས་ཡོད་འོང་གི། འདི་སེམས་པ་ཅིག་ཡ། སྐད་ཡག་པོ་འདུག་ཕྱི་ལོགས་གོ་གོ་མི་འདུག་ཕྱི་ལོགས་ཁྱོད་སྐད་གོ་འདུག་ད་ང་ཡང་། གོ་དེ། སྐད་གོ་འདུག་ད་ཡིན་ནའི་ནང་ལོགས་ག་འདྲ་ཡག་པོ། ཡིན་ནའི་ཡང་རྒྱུ་བིའུ་འདི་ཚོ་དཔེ་ཡག་པོ་འདུག་ཡ། ག་ཚོད་འདུག་59རུ་ཞིག་བྱས་ཤིག་ཡ་ད་ཧེ་འགྲོ་འགྲོ་འགྲོ། ལྟད་མོ་དགུ་དུས། 55བར་དུ་ད་གཅིག་བཅུ་བརྒྱ་སྟོང་ཁྲི་ཨ་ལེ་ཁྲི། 59ལ་ནི་ད་6000མ་ཟིན་སི་ཊོར་ཨིན་ཡིན་ཟེར། སི་ཊོར་ལོགས་ལོགས་ལ་ཡང་པ་རའི་སི་ལོགས་ལོགས་ཡོད་ར་ཡ། ད་ཡུ་ནི་ཀློ་སླེབས། ཡུ་ནི་ཀློ། ཡུ་ནི་ཀློ་ལ་སླེབས་ཡོད། དེ་ཕ་ཡི་ད་ཨིན་དུ་ལོང་། དེ་གྷི་རེ་འདི་ང་ལ། གྷི་རེ་འདི་གྱོན་ཡོད་ན་ཡ། ག་འདི་གོ་ཚུགས་མ་ས་ཀོན་ཕིའུ་སི་ཞིག་མེ་རུན་ནི་འདུག་ཨོ་ད་ངས་ཅི་ལྟ་འདི་སའི་ཛི་ཨེམ་འདི་ལུས་རེད་ཤག་ད་ཕུན་ཚོགས་འདི་ད་གི་བྱ་བུ་ནག་པོ་འདི་གྱོན་ལྟ་རེད། ད་འདི་ལྟ་དེར། འདི་ཆུང་དྲགས་ཤག་ད། ཨོ་འདི་ཕ་ལའི་རེད་ཤག་ཧང་མ་སྟ་ཁོ་ལྟ་རེད་ཤག་ད་སའི་ཛི། ཨོ་ད་འདི་སའི་ཛི་ཨེལ་འདི་ཡོད། མིག་ད་དུ་པར་ནང་ད་ཡ་ཏག་ཏག་མཐོང་གི་འདུག་ཡང་གྱོན་ར་ཡ་འདི་ཊའིཊ་རེད་ཤག་མིན་སི་ཕ་ལའི་འགྲོ་རེད་ཤག་ཕིར་གྱི་འདུག་ཡ། ཨ་ནི། ཅོག་སོན་བྱེད་ཀ་ར་ད་འདི་ལོང་ཡ་ན་ཡ། རོལ་འདུག་རྒྱག་པ་ཆགས་ར་ད་འདི་འོ་ཕྱིན་ཨེག་སེལ་ཉོས་ཨེག་སེལ་ཨེག་སེལ་ཏག་ཏག་རེད་ཤག་གྲོ་གྲོ་ལོ་ཡ་གྲོ་གྲོ་ཁོ་རྒྱག་པ་ཆགས་ར་ཡང་འོ་ཕྱིན། ནག་པོ་ཉོས་ཆི་རེད། ཨོ་ཁེ། རྒྱག་པ་ད་ཆགས་མེད་ད་བས་ད་ལྟ་ནས་འདི། ད་རིང་ཁོ་ཤོ་པིང་བྱེད་ག་ཡ་མ་རེད། ད་ལྟ་ནེག་སི་ཊི་བི་ལོག་དེ་ལ་ཧ་གོ་རན། ད་དེ། དེ་ཀུ་པོན་འདི་བེད་སྤྱོད་བཏང་ཡ་དེ་ཨེབ་གསར་པ་འདི་ཅི་ཡིན་པ། ཨའི་ཌི་གསར་པ་ཨོ་པན་བྱེད་ར་ཨ་ནི་སྒོར་མོ་300ཨོཕ་རག་སི་ར། ཕུན་ཚོགས་ཡི་ཇོག་ལ་ངུ་དེ་ལ་སྟེ། ག་རེ་ཁོ་ཅི་འདི་ངས་ཀ་ལིམ་པོང་ཡོད་དེ། བེད་སྤྱོད་ཅི་བཏང་མེད་ལ་ཇོག་ལ། འོ་དེ་ཡི་ད། 300ཨོཕ་དེ་རིན་འདུག་ཡ། འོ་དེ་ཨ་ནི་ཁོ་ག་ལ་ཟེར་ལ་སྟེ་ངས་ཅི་ཨེ་ཀོན་ནི་300བེད་སྤྱོད་བཏང་ཁོ་ཅི་དེ་ནི་ངས་ཁོ་ཅི་300བཏང་། གཉིས་མི་གཉིས་ཆེ་གཉིས་ལི་ར་མཉམ་དུ། སྒོར་མོ་600ཆགས་ར། 300 300། ཆགས་ར། 600དེ་མཉམ་དུ་མེད་ཡོད་རེད་ལེན་པ། ཡོད་མ་རེད་ལ། 300མ་གཏོགས་བེད་སྤྱོད་བཏང་ཡོད་མ་རེད་ལ་ཟེར། ཧོ་རེད། ཁྱ་ཤི་ཁྱ་ཤི། རེད་རེད། སོ་སོ་སོ་བེད་སྤྱོད་བཏང་རེད། གྱོང་ར་གཉེན་གཉེན་ད་ཁ་པེ། ཧའི་མ་ནེག་སི་ཊའིམ་བེད་སྤྱོད་བཏང་ཁྱ་ཤི་ཁྱ་ཤི། དེ་སི་ན་བོན། ཁ་ལེ་འོ་ནས་མོ་ཊ་སྦྱང་ཡ་ད། ཁོ་འདྲ་ལེན་མོ་ཊ་སྦྱང་ཡིན་ཟེར་ད་ཁོ་ངར་ཤ་ད། New Year resolution ད་རོལ་འདུག Happy New Year. ཨ་མ་དྲག་པོ་སྤྲད་འོ་མ་རེད། དང་པོ་སོ་སོ་རེད་ད། ང་སང་ཉིན་གྲོ་དེ་ཁ་ཚུམ་ད། ཞིམ་པོ་དེ། ཨ་མར་སྒོར་སྤྲད་ད་ད་གི་ཆུང་འདྲ། Red velvet for my red heart. ཨོ་ད་ང་ཚོ་དེ་ཁ་ལག་ཟ་ལེ་ཡིན། བིག་ཆིལ་ལ་ཡ་སི་ཊི་ཝོ་ཀ་ཆི། བིག་ཆིལ། འདི་ཉི་མ་ཉི་མ་ལི་ཡོ། ཨ་ཅིན་ཅུ་ག་དོ་ཨ་ཅན་ཡམ། ད་དེ་མི་ཚང་ག་ཨིན་འདྲེ་ཚང་ག་འདུག་ཨིན་འདྲེ་ཚང་ག་ཚང་ག་ཞུ་འདུག་ང་ཐི་དེ། ཨ་མ་ཡི་ཐི་དེ། ཚང་ག་ཞུ་འདུག་ལེ། ཚང་ག་ཞུ་འདུག་ད་ཁ་ལག་ཟ་རེ་ལེ་ཟ་རེ། ག་ཅི་ཡོད། ཨ་ཅི། ཨམ་བར་བི་ཏི་གི། ད་ཨའི་ཤོ་པིང་མང་པོ་ཕྱིན་ཡིན་ར། ཨ་ནི་དུས་ཕྱིན་ནས་ད་ཤེས་པ་ན་ཡི་མང་པོ་མང་པོ་མཐོང་སོང་། རེད་རེད། ཨ་ནི་དུས་ཕྱིན་ནས་ང་ཚོ་གི་བརྙན་ཐུང་འདི་གྲུབ་པ་ཡིན་ད། ནིའུ་ཡར་ཨིབ་དང་ནིའུ་ཡར་གྱི་བརྙན་ཐུང་འདི་ར། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། མཱསྐ་གྱོན་ནས་འགྲོ་རོགས་གནང་། དམིགས་བསལ་ལྡི་ལི་ལ་ཡ། ཨ་ནི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་ཏེ་མ་བརྗེད་གནང་། བཱའི་བཱའི། ལྕགས་པོ་གནང་།